ཨ་ཅེ་སྤེན་པའོ། འུར་བོན་ཅིག་རྒྱུག་འགྲོ་འདུག་ངས་བོན་ཆོག་ཅི་འདུག་དཀོན་མཆོག་གསུམ་མ་རམ། ཀོ་ཅི་ཅིག་ཤོག་ཅི་ད་ཀོའི་ཨ་མི་ཅིག་ཤོག་ཅི་འདུག་སི་ད་ཀོའི། ནུར་ཚུར་ཤོག་ག་ལ་རྒྱུག་འགྲོ་ཨ་ཡིན། ཧ་མི་ནོན་ཚེ་ཚེ་བོད། ནུར་ཚུར་ཤོག་དང་། ཧ་རི་འགྲོ་ཨ་ཡིན། ཧོ་ལ། ད་ད་ད་ཆུ་བ་ངོ་ལ་ཅིག་ལྟོས། ཨ་མ། མི་གང་ཟེར་གྱི་ར་ཨ་ཡིན་ཆུ་བ་དྲག་ག་ཅིག་བཀོད་མི་འདུག་ཟེར་གྱི་ར་ལོ་གསར་ཚེས་པ་དང་པོ་ལ། ནུར་ཅིག་ཤོག་ད་ངས་རྐུབ་ཏོ་རྐུབ་སོ་ཏྲ། རྐུབ་སོ་ཏྲ། ནུར་ཨ་མ་ཚོ་ཅིག་ཤོག་ད་རྐུབ་སོ་སྒྲིག་རོགས་བྱེད་གོ། ཨ་རོ་དང་དེ་རིང་དཀྲུག་གོ་དེ་དཀོན་མཆོག་གསུམ། འོ་དེ་སྐད་དཀྲུག་དེ་བས་ཨམ་བག་ན་བླུག་བྱེད་པའི་བྲང་ཁོག་དེ་གཟིག་གི་རེད། ཙལ་ཙལ་བེ་ཁོ་རང་བྲང་ཁོག་ཙལ་ཙལ་སྟོན་འགྲོ་གི་མ་རེད་ད། མིའི་མི་ང་མ་མཛེས་བྱས་འོ་རེ་མི་ལ་ཇི་སྙེད་མེད་བ་དཀོན་མཆོག་གསུམ། མི་དགའ་སུ་གས་སུ་འོ་རེ་འོ་རེ་ཞིག་ངས་མང་པོ་མང་པོ་བཤད་ཡིན་ཁྱོད། གོ་ཡི་ལུགས་སྲོལ་མི་འདུག་བོན་འདི་ལ་བཤད་མ་ཡས་ཅི་བ་མེད། འོ་ཨམ་བག་ནང་བླུག་ཡོད། མི་དགའ་སུ་གས་ལ་ཡི་ཞིག་འདུག་ཨ། སྔོན་མ་ནས་ཡིད་ཆེས་བཅས་བྱེད་ཀྱི་མེད་ར་ཡང་། ད་དེ་རིང་ང་ལ་ཀོན་ཕོར་མེ་ཤིན་འདྲ་བོ་ཅིག་བྱུང་སོང་ལབ་པ་ཡིན། ཨ་ནི་ཁ་ཚིག་ངེད་ཀྱིས་ད་ཕེ་སི་བུག་དེ་འདྲ་དང་ཡུ་ཊུབ་ལ་བི་ཌི་ཡོ་ཏིས་ཏིས་བྱ་ཡི་འགོ་བཙུགས་ར། དེ་དུས་ག་སི་ལ་ད་ཟླ་བ་གསུམ་བཞི་སྔོན་ལ་རེད། ཨ་ནི་བི་ཌི་ཡོ་ཁ་ཤས་ལ་མི་འདའ་དངོས་གནས་ཁོ་རང་གི་70,000 80 90་དེ་འདྲའི་གཟིམ་རྒྱུ་དེ་འདྲ་འདུག་ར་ཡང་ལྟ་ངན། ཏོ་ཉི་མ་གཅིག་ང་ལ་ཕེ་སི་བུག་ནས་ནོ་ཊི་ཕི་ཀེ་ཤན་སླེབས་སོང་བྱས། You started earning ཟེར་ར་ཡི། ཨ་མ་གཅིག་ག་དུས། གང་བསམ་དགོས་ཡིན་ན་བསམ་ད། གཅིག་ལྟ་ཡིན་ད། 80 cents ཟེར་སླེབས་འདུག་ར་ཡི། ད་དཀོན་མཆོག་པེ་ཤག་བསམ་སླེབས་ཡོད་ཙང་ཡི་འགོ་བཙུགས་ཡིན་གྱི་རེད་བསམ་སོང་ར། ད་ཉི་མ་གཅིག་གཉིས་སྒུག་ཡིན་ད་ངེད་ཀྱི་བེང་ཨེ་ཀའུན་དང་རའུ་ཊིང་ནམ་བར་དེ་ཚོ་སློང་གི་རེད་བསམ་སོང་ར། ད་པེ་ཤག་བླུག་ས་པེ་ཤག་བསགས་ཡི་འགོ་བཙུགས་དུས་བླུག་ས་ཅིག་འགྲོ་ས་ཅིག་དགོས་ཀྱི་རེད་དེ། དེ་སྐོར་ནས་ཅིག་སློང་རོགས་བྱེད་མེད་ད་ད་གཅིག་འགྲོ་སོང་ད་དུང་འཇམ་ཏིང་ངེ་འདུག་གཉིས་འགྲོ་སོང་འཇམ་ཏིང་ངེ་འདུག་ར་ཡི། ད་ང་བསམ་བློ་ཞིག་འཁོར་སོང་ཨ་ཅེ་ཡང་ངས་མེ་སེ་ཇི་ནོ་ཊི་ཕི་ཀེ་ཤན་དེ་འདྲ་ཁ་ཤས་ཡང་ངེད་ཀྱིས་མིས་བྱས་ཡིན་ན་བསམ་སོང་། ཅིག་ལྟ་སྐྱོར་ཅིག་བྱེད་འགྲོ་ཡིན་ར། སྐྱག་པ་ག་རུ། 80 cents གོ་མི་འདུག་ད་མི་ག་བསམ་གོ་སུ་ཡིན་ར། ང་ཧོལ་ལ་འགྲོ་གི་ར་ཧོལ་འགྲོ་ན་རེད་ད་མིའི་སེང་ལ་འགྲོ་གི་ར་ཡི། ཁྱོད་གང་ར་མཐོང་ངེས་ཅན་མི་འདུག་དེང་སང་ཡུ་ཊུབ་པར་ཆགས་ར་ཡུ་ཊུབ་པར། ཨ་ནི་བོར་ཡ་ཆགས་འགྲོ་ནས་དཔེ་ཡག་ད་ས་ག་ཡི་རག་ར་འདི་ནི་སི་དུ་ར། སྐྱག་པ་མི་ག་སི་མི་འདུག་དཀོན་མཆོག་འོ་ཐག་ཆོད་འོ་ཟེར་འོ་རང་སྔོན་མ་ཕ་མི་གི་མི་ག་སི་གི་ཡོད་རེད་འདྲ་ཆགས་བྱེད་འདྲ་ཆགས་བྱེད་ཅིག་འོ་འདོད་ཞིག་མ་བཤད་འདི་ནི་སི་ལབ་མྱོང་ར་ཨ་ཡི། ག་རུ་ཁ་ལ་ཉན་སི། ད་ད་ལྟ་སོ་སོ་མགོ་ལ་ཁེལ་ཐུབ་མི་འདུག་ཏོ། མི་ག་བསམ་གི་སུ་ཐག་ཆོད་འོ་ས་རེད་དཀོན་མཆོག་དང་དེ་རིང་དེ་ང་རང་ལག་པ་ལ་དཔེ་ཡག་མ་རག་ངེད་ལ་མིས་འདྲ་མི་འདྲ་ཟེར་ར་ཡུ་ཊུབ་པར་ཟེར་གང་དཔེ་ཡག་མང་པོ་བསགས་ཟེར་གང་ཡིན་ཏོ་ངེད་ཀྱི་བིའུ་གི་མཐོང་ཡོད་ཀྱི་ར་བི་ཌི་ཡོ་ལ་བིའུ་མང་པོ་འདུག་ད་ཁོ་ཚོ་བསམ་ང་ཇུ་གོ་ཅིག་བསགས་ཡོད་ཀྱི་རེད་བསམ་ཡོད་ཀྱི་ར་དེ་མི་ག་བསམ་གི་སུ་ཡིན་ན་གང་ཡིན་ང་རང་དེ་80 cents གོ་མི་འདུག་སྐྱག་པ་བརླག་ནི་མི་འདུག་ད་ཁྱེད་རང་ཀྱ། གཟབ་གཟབ་བྱེད་ཨ། འོ་རང་མི་དགའ་སུ་གས་ཟིག་དེ་འོ་ཐག་ཆོད་འདུག་ད། འོ་རི་ཕ་ཡིན་གྱི་བསླབ་བྱ་དེ་ཁྱེད་རེ་དཀོན་མཆོག་དངོས་གནས་རེད་འདུག་ད་ཟེར། ད་ཁྱེད་མ་ཤོར་ཁྱེད་མ་ཤོར། ཁྱེད་རང་ཀྱ་སྐྱེ་ཕྲུག་ད་གང་འོ་ན་ཅིག་ལོ་གསར་ཚེས་གཅིག་ལ་དཔེ་ཅིག་འོ་རྡོག་རྡོག་ཞིག་ཟལ་ཟལ་བཏགས་ནས་མ་འགྲོ་ཀོའི། ཧབ་ཏག་སི་ག་ནི་ཧྲ་འཕྲོག་འགྲོ་འདུག་ག་ཟེར་ངུ་ཡས་མེད་གས་མེད་བཟོ་ཡ་འོང་ད།